དེ་རིང་ཁར་སང་རང་གི་མ་འཆང་ན་ངན་ཁག་གཞན་ན་འགོས་རྒྱུ་ཚེ་འབྲིང་དགའ་གོ་ཀ། ཅིག་ཡུལ་ངོས་ནས་རྒྱ་སྐད་བཤད་མ་བཞག་ན་བོད་རང་ང་ཅིག་དེའི་བརྡ་ཆད་ཐ་སྙད་མེད་ནོ། ཐ་སྙད་ཕུན་སུམ་ཚོགས་པ་མེད་ནོ། ཅིག་བཤད་ས་མི་འཇོག་ནོ། བཤད་རྒྱུའི་ཐ་སྙད་མེད་ནོ། ཅིག་དེ་མོ་ཟིག་གི་སྟེང་ངན་ཁག་འགོས་གོ་ཀ། ད་ནི་འུ་ཆོའི་ལྒང་ལུའི་འགྲན་རྩོད་འདི་བོད་ད་མ་དར་ནས་ཡར་སྔོན། ལོ་ངོ་བཅུ་ཕྲག་གི་ཡར་སྔོན་ནས་གི་ནི་འུ་ཆོ་ཐ་སྙད་ཕུན་སུམ་ཚོགས་པ་གཅིག་རེ་གཉིས་རེ་བསྒྱུར་བཞག་ནི་རེད། འདི་རེད། ཐུར་འཛུལ་རྒྱག་སྟངས་འདི་ཅན་པོའི་མྱིང་ང་ཐུར་འཛུལ་ཟེར་ཡོད་ནོ། ལྒང་ལུ་རྒྱག་སྟངས་འདི་ཅན་པོའི་མྱིང་ང་ཀླད་འགེབས་ཟེར་ཡོད་གི། བྲག་འཛུལ་ཟེར་ཡོད་གི། འདི་མོ་གི་ཐ་སྙད་ཕུན་སུམ་ཚོགས་པ་ཡོད་ག། ཆུ་བང་ཅན་པོ་འདིའི་མྱིང་ང་བཟོ་ལྷེ་ཁྲ་ཟེར་ཡོད་གི། ཡ། འདིའི་མྱིང་ང་མཆོང་འཕེན་ཟེར་ཡོད་གི། ད་འདི་ན་དྲུག་རྩོད་ཟེར་ཡོད་གི། དྲུག་འདེད་ཟེར་ཡོད་གི། དྲུག་འཛིན་ཟེར་ཡོད་གི། འདེད་སྲུང་ཟེར་ཡོད་གི། དྲུག་འཕེན་ཟེར་ཡོད་གི། དྲུག་འགོག་ཟེར་ཡོད་གི། འདི་ན་ལྷེ་འཕེན་ཟེར་ཡོད་གི། འདི་མོ་གི་ཁུར་གི་རྒྱ་བོད་དབྱིན་གསུམ་ཤན་སྦྱར་གི་སྒོ་ནས་རེའུ་མིག་དང་བཅས་པ་ཡི་བཀོད་བཞག་འོ་ན། ད་ད་རུང་ཅིག་ཐ་སྙད་མེད་རབས། སྐམ་རབས། མུག་རབས་མང་ཟིག་བཤད་མི་དགོས་ག། འདི་རང་གི་མ་འཆང་ནོ་ལོག་པ་གཞན་ན་བཤད་ས་ངན་ཁག་འགེལ་ས་མ་ཆད་ནི་རེད་མ་གཏོགས། ངར་ཆ་ག་ཐ་སྙད་ཕུན་སུམ་ཚོགས་པ་ར། འདི་མདོ་དབུས་ཁམས་གསུམ་གི་གཅིག་གྱུར་གི་མཁས་པ་རྣམ་པས་ལས་ནོ་རེད་གོ། ཆོས་འཇིག་རྟེན་གི་བྱ་བ་ཆི་ཟིག་སྒྲུབ་ན་ར། སྟ་རེ་ནག་ག་ཟེར་ནི་ཟིག། ཐུམ་བུ་ཆེ་ཟེར་ནི་ཟིག། རང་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 ང་འབེན་རྒྱུ་ཟིག་ཡོད་འདྲེ། དེ་མ་གཏོགས་རང་ང་བརྟག་ཞིབ་ཡེ་ནས་མཚམས་སྦྱོར་བ་ཟིག་འུ་ཆ་རང་ངི་ཆུའི་ལྒང་ལུ་རྒྱག་རྒྱུ་མཚམས་སྦྱོར་ཡེ་དགོས་གི་ཟེར་ན་དེ་ཆི་ཁག་རེད། ལྒང་ལུ་རྒྱག་རྒྱུ་ནང་ང་ཧྲབ་ཆོག་ཟེར་རྒྱུ་ནི་མེད། སྟར་ག་ཟེར་རྒྱུ་ནི་མེད། ཁུར་གི་སྟ་རེ་ནག་ག་ཟེར་ནི་ཐུམ་བུ་ཆེ་ཟེར་ནི་ཟིག་ཡོད་དྲི་མང་གི། རང་ང་ཆུའི་མཚམས་སྦྱོར་ཟིག་ཆི་གཏོང་ཟེར་ན། དེའི་མགོ་ཐར་ར་སྒོར་སྒོར་དེ་ལྒང་ལུ་རྒྱག་རྒྱུ་འདི་མོ་གི་ཁུར་གི་རིག་གཞུང་ཡན་གར་བ་ཟིག་གི་ཐ་སྙད་དེ་ཁ་ཚང་མ་དེ་ཤེས་ནི་མ་རེད། དེ་ཁག་གོ་ནི་མ་རེད། ཤ་ཧོ་ཆེན་མགོ་གི་སྟེང་ར་རི་བོང་ཅོར་ལིའི་མགོ་འཛའ་ནི་མ་རེད། འཛའ་རུང་ཆག་ག་ཆག་ནི་མ་རེད། དེ་ཆི་ཁག་རེད། རང་ང་ཕྱི་སོ་གི་མྱི་འབྲེལ་མེད་སྡོང་དུམ་ཟིག་ཁྱེར་རུང་ངས་ལྒང་ལུ་རྒྱག་རྒྱུ་མཚམས་སྦྱོར་ཡེ་ཁ་ཞིག་ན། བྱ་བ་འདི་མོ་གི་སྣབས་ཀི་མི་འཛིན་དགོས་མི་འཛིན། སྣབས་ཀི་འཛིན་རྒྱུ་ཡིན་ན། འདིའི་ཕྱོགས་གི་ཕུན་སུམ་ཚོགས་པ། སྦྱོང་བརྡར་མེད་ན་སྦྱོང་བརྡར་སྤྲད། འོ་ཡ། སྦྱང་བ་མེད་ན་སྦྱང་བ་ཡེ་ཁ་ཞིག། རྒྱུ་འགྱོ་སོང་ཆི་ཟིག་ཧུག་དགོས་ན་ཧུག་དགོས་ནི་རེད་ཡ། དེ་མ་གཏོགས་རང་ང་ཨ་ཅག་གིས་ཅིག་ལྷ་ས་འགྱོ་ཞོར་གཡུ་གི་སྣ་ལུ་དུས་ཞོར་ཟེར་གྱི་ཚོ་དེ་མོ་རང་ང་ཁ་ཆང་ཞོར་ལས་ཟིག་གི་བ་ནི་མ་རེད་མོ། ངན་ཁག་གཞན་ན་བཀའ་ཡི་ད་ནི་ཁོ་ཐ་སྙད་གི་མི་འདང་གི་ཟེར་ཡོད། ལུས་རྩལ་གི་ཡུལ་དངོས་དུ་ཁུར་གི་མི་རིགས་གཞན་པ་གི་དགའ་བསུ་ཐོབ་རྒྱུའི་ཆེད་དུ་ནི་མི་རིགས་གཞན་པ་གི་ནང་ཁྱབ་བརྡལ་ར་འགྱོ་རྒྱུའི་དོན་ཡིན་ན་དེ་རྒྱུ་མཚན་ཁ་ཁ།